ཟླ་བ་ལགས། ག་རེ་ད་བུ་པག་ལ་07་བུ་ཊན་ལ་བྲིས་ཞེ་ན་མིང་འདུག་ག་ལ་འདི་སྙིང་རྗེ། མིང་ཡོད་ར་མིང་ད། ལྷ་མོ་ཟླ་བ། བུ་པག་ལ་07་བུ་ཊན་འོ་ཙི། ཚོ་ར་མིང་། བུ་ཊན་མར་ད་ཝེ། མིང་ next next བུ་བསྟན་འཛིན་རེད། བུ་བསྟན་འཛིན། ཟླ་བ་མོ། མིང་འདི་ད་འདི་ཡག་བྲིས་ལོ། དེ་འདྲ་ད་མ་ལྷ་མོ་ཟླ་བ། བོད་པ་ཡིན་ངེས་ལ། ལྷ་མོ་ཟླ་བ། ཨའོ་ཨའོ། རང་གིས་ང་ལ་རི་ཀུ་ཨེ་སི་ཊི་བཏང་ཤག་ར། སོ་རི། ང་ཨེག་སེབ་བྱས་ར་མ་ས་ད་ལྟ་བྱེད་འོ་མི་འདུག་ང་རང་རེད་མ་ག་ལེ་ག་ལེ་བྱེད་འགྲིག་རེད། ང་ཚོང་རྒྱག་འདུག་ལྷ་མོ་ཟླ་བ་ལགས་རང་ང་བིག་ཕེན་ཡིན་པ། རང་ག་ཅིག་སྐད་ཆ་ཏིས་ཙི་བཤད་རྒྱུ་གོ་སོང་ར། ཨ་མ་སེམས་པ་དཔེ་སྐྱིད་པོ་ཟེར་གི་འདུག་ལོ། ང་དེ་ང་རང་སྙིང་གཏམ་བཤད་རང་ཚོ་གོ་ཡིན། རང་གཞས་དགའ་བོ་དང་གཞས་ཅིག་བཏང་ག་ང་གཞས་དགའ་བོ་ཡོད། གཞས་ཅིག་བཏང་ག་ངས་རང་ལ། བཏང་དང་། दिल ये न जाने कैसे भुलाऊं तुझे, तू ही बता दे अरे ओ जाने वाले। ཝའོ། དེ་ཀོ་ངེད་ཀྱི་མེ་སེ་ཇི་ཅིག་བྲིས་འདུག་དེ་ག་ལ། ངས་ཝའོ། Nice, nice voice, nice song. ཁྲིའུ་མ་ཁྲིའུ་མ་ཐམ་ལགས་རང་ཁ་ནི་ད་སོ་འགྲོ་བར་བཏང་ནས། ད་ང་ཡིན་ནོ་རེད། ཨིང་ལིཤ་ར་ཊིང་དེ་སྨྱོན་པ་རེད་ལེ་ཨ། तकदीर में मेरी शायद यही है। फिर भी मेरा मन तड़पता रहे क्यों पाने के लिए तुझे। ང་ནི་ཁོ་དྲིའུ་ཀ་དང་པ་བེ་हूँ किसी और का है तू, ये मैं जानती हूँ अरे ओ जाने वाले। ཨ་མ་བུ་མོ་འདི་ལ་སྐད་འདུག་དངོས་གནས་ཁོ་རང་། ཟླ་ལྷ་མོ་ང་ཧང་སང་འདུག་ད་ང་ཚོ་བོད་པའི་བུ་མོ་འདུག་ཁ་ཟླ་ལྷ་མོ་ང་རང་ཆེད་དུ་རོ་ཨ་ཅང་དྲང་པོ་བཤད། མཇིང་པ་རྩ་འགྲོ་དམར་པོ་འགྲོ་མིག་དམར་པོ་ཆགས། མཇིང་པ་རྩ་བཏོན་བཏང་ཡིན་པ་རང་ཁ་ཡ་བྱེད་མི་འདུག་ཧ་ར། ཡ་མོ་གཉིས་ཀྱི་ལ་ཡ་ལོས་བྱེད། འདི་མ་བྱེད་ད་ཟླ་ལྷ་མོ་ང་མིག་ཆུ་གང་སི་རང་ང་ལ་ཡ་བྱེད་མི་འདུག་ཞེས་ཨེ་འདྲ་སེམས་པ་གཏིང་བཏང་ཡིན་རོ་མིག་བཙུམ། ངའི་དགའ་བོ། This boy ངས་message to I love you so much. ངའི་ཨེག་སི་ཚང་མ་དྲན་སོང་། I love you. ཚོར་ཚོར་ཡིན་འདི་འདྲ་དྲན་ཡོད། Morning too much eating. ཁྱོད་ཁྲིད་ད་ཁྱོད་མེ་སེ་ཇི་ཁྲིད་ཁྲིད་ལེན་མི་འདུག་རེད་ལ་ཡ་ཟླ་ལྷ་མོ། ད་ནི་ད་ནི་ཞུ་ང་བོ་ར། हाँ हाँ जी बोलो। अभी अभी सुबह है ना? हाँ, अभी तो मॉर्निंग है। मॉर्निंग है। बोलो, ताजा खबर। हाँ, बोलो, सुबह का ताजा खबर क्या है? यहाँ सारा लाल किला में दुकान करना पड़ता है, उधर पैसे का कितनी डांस कंपटीशन करना पड़ता है। धंधा तो ठीक चलेगा ना, हम लोग ईमानदार पर पे खड़ा है। बस बस। अच्छा ཟླ་ལྷ་མོ་ཡང་ཊིབ་ཊོབ་ཡོད་ད་ར་ཡིན་ད་ཟླ་ལྷ་མོ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏུ་རེ་དཔའ་མོ་ཏུཏྟཱ་ར་ཡི་འཇིག་རྟེན་མཛེས་མ་ཏུ་རེ་དང་ཐམས་ཅད་དེར་མ་སུ་བ་ཡི་གེ་ཅན་ལ་རབ་འདུད། རེད་རེད་ད། ཡ་ད་རུང་གཞས་ཤིག་ད་བོ་ནི་མི་འདུག་ར་ཕ་ད་ཚུ་ད་དྲིན་དེར་བྱ་དེ་ཁྲོམ་ས་འདུག་ན། གཞས་བཏང་ར་ཀ་ཤུ་མ་ཇིང་མ་བོར་ཆུ་རུ་དེ་ཚུར་ལས་ཤོ། वो मुझे तेरे के रखो ना, जहाँ तुम हो वहाँ मैं भी हूँ। ཝའོ། དེའི་རོ་ད་དེའི་རོ། སྐད་དེ་ཡང་ཡོད་ད། སྐད་དེ་ཡོད་ད་དངོས་གནས་འོ་ར་ཡང་། आवाज़ में दम है भाई। दम है भाई। ཟླ་བ་ལྷ་མོ་ལྷག་དཀར་བཟང་། ད་ཟླ་ལྷ་མོ་ལྷག་དཀར་བཟང་། ཟླ་བ་ལྷ་མོ་ལྷག་དཀར་བཟང་། བོད་རྒྱལ་ལོ། Free Tibet. ཨ་ཡིན་ཀེ། ནའོ་འགྲོ་ཁུན་ད་ཡང་ཆུ་བ་དེ་ཚོ་ཡང་། སི་ཊེན་ཌར་གུར་ད་ཡང་ང་ཅིག་གོ་ན། ཡིན་པ་ར་ཡང་། འདི་ལ་ན་གང་ཡོད་མ་རེད། ག་རེ་འདི། ཁྲོམ་ས་ལ་ཡང་བོད་པ་མང་པོ་རེད། तलाश की नजर छोड़ जाऊं। जाऊंगा, उस तरह आशिकी नजर छोड़ जाऊंगा, तेरे चेहरे पे अपनी नजर छोड़ जाऊंगा। གཞན་ཡང་གཞན་ཡང་བའི་སེམས་པ་ལ་ཕོ་ཡ་ཞིག་བཏང་སོང་བས་ཡང་། ཏུང་མ་རྒྱ་གད་མོ་འདྲ་ཤོར་འདས་འོ་ཁྲོམ་ས་ལ། ཡིན་པ་ར། It's the time to disco. कौन मिलेगा यार disco? It's the time to disco. འདི་རོ་འདི་དཀོན་མཆོག་ཊའི་མིང་འདི་ཊའི་མིང་འདི། སྨྱོན་པ་རེད་ལ་ཡིན། I have to first time coming in the Lal Killa. I don't know. I try experience in the business job. I don't know. I only dance to competition number one. But otherwise, མི་ཞིག་གི་ད་ག་ནི་མི་ཀ་སུ་མ་འདྲ་རུ། ང་ཚོ་ཡོང་བ་ཞིག་མི་འདྲ་ཉན་གི་ད། དཔེ་ཉན་མི་ཞིག་གི་ད་ག་ཚོང་རྗེས་མ་ཞིག་གི་ཁ་छोड़ो मुझे जाने गाने जाने डरना कहाँ हो वहाँ मैं भी हूँ। དལ་མོ་ཞུ། དེ་དང་མི་ཀུ་གེ་མེད་ཚུར་ཁྲིད་ད་རྒྱག་དལ་མོ། ཨེ་ངས་སྙན་པོ་ཞིག་ལབ་པ་སྐད་ཆ་ཉན། ལ་ལ་དང་། ཏུ་ཏུ་ཏུ་རི་མ་དང་ར་ཤི་ཀ་པུར་སོ་ཏི་ཀམ་ཀྱོ་ལར། སྐད་ཆ་ཉན་དང་། ཏུ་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 རི་མ་དང་ར་ཤི་ཀ་པུར་རླུང་རྟ་ཆ་ཀྱོ་ལ་ང་ལབ་ཟིན། ཀ་ཟེ་ཛ་མ། ཛ་མ་ཉན་དེ་ཟེ། ད་ལ་མོ་ངོ་ནས་ཁ་སང་ན་ཡིན་ན་དུ་གི་ཟེ་པོ་ཟེ་ཁྱ་གོ་ན་བུ་ཏྲི་འོ་ཅག་ག་ཇལ་དི། དུ་གི་རམ་ཚང་འགྲོ་གི་དེ་ནི་མོར་དུ་ཐེག་ར་ཡ། ཨེ་ཞེ་སར་ཟླ་བ་གཉིས་གསུམ་ནང་ལ་མོ་ཆགས་ན། ནམ་རྒྱུན་ཧེ་རོ་ནི་དེ་ཀྲིབ་ཀྲོབ་འགྲོ་ཡི་དེ་ད་རིང་མོར་དུ། སེམས་པ་གཡོ་ལ། ད་ལ་མོ། ད་ལ་མོ། ཧེ་མགོ་ཅེ་ར་ཡ་མེད་དགའ་བོ་ཅེ་ར་ཡ་མེད་མོར་དུ་ཆགས་ན་ད་སེམས་པ་སྐྱོ་སར་ད་ད། ད་ལ་མོ། ཁ་རེ་ཁ་རེ་ལ་ཁྲོམ་ས་ན། ད་ལ་མོ། ད་ལ་མོ་གཞས་དེ་བཏང་ད། ལ་ད་ལ་ད། གཞས་དེ་བཏང་ད། छोड़ो कल की बातें ལ་ཇའོ་དེ་གཞས་དེ་ཤེས་ཀྱི་ཡ། छोड़ो कल की बातें, कल की बात पुरानी, उधर से अमेरिका, पीछे से न्यूयॉर्क से लंदन तक या। ཨོ་ཁེ། ཀྱེ། ཀྱེ་ཊེ་ལེན་ཊི་འདུག་ངོ་ནས་ཁོ་རང་ད་ལ་མོ་ལ། ངས་ཞུ་ཆུང་ཟེར་གྱི་ངས་ཡིན་པོ། ངས་ཁྱེད་རང་ཚོ་དེ་ཚོ་ར་ཁྱེད་རང་ཚོ་དེ་ཚོ་ངས་ཟ་ར་བ། ས་འདར་ར་གི་ཁ་བཅོས་ཤིག་མི་འདུག་པགས་པ་ནང་བཞིན་ཅུ་རི་དྲིན་ཟུར་དུ་མ་གཡུག་ཁྱེད་ཚོ་ང་ལ་ཞེ་དྲག་བཤད་ལྷག་ཡོད་མ་རེད་ད། ཕེ་མས་ནམ་བར་ཝན་འགྲོ་བསྡད་རེད་ད་ད་ལྟ་ངའི་སྒོར་གཞས། ད་ལ་མོ། ད་ལ་མོ། ངའི་སྒོར་གཞས་ཁྲག་ར་ཁྱེད་ཚོ་གི་མིག་གཉིས་དེ་གཉིས་ཆ་ཐོན་ཡོང་མ་ཐུབ་ཀྱི། དེ་དང་གཅིག་ངེད་ཀྱི་སྡུག་པོ་དཀའ་ངལ་མྱངས་མཁན་ཚོ་ད་ལྟ་གོ་ཙང་ན་ཁྱོད་ཚོ་དེ་མིག་པོ་ར་དུར་པོ་ར་ཐོན་གི་རེད། ཁྱོད་ཚོས་མྱངས་ཡོད་མ་རེད་འདི། ད་འདི་ད་དཀའ་ལས་ད་ངས་ངས་གོ། རེད། ཁྲོམ་ས་ནང་ལ་ར་ག་པའི་མ་མར་ན་ནི་ར་ས་ར་མི་དྲ་བོ་དེ་འདྲ་ཕར་ལྟ་ན་ཚུར་ལྟ་མི་དོག་པོ་དེ་འདྲ་དོག་ཡིན་ཟེར། ཁོ་ར་མྱངས་སྐྱོ་ཡིན། ཁྲོམ་ས། ཁྲོམ་ས་ད་ལོ་ཟེར་བིས་ནམ་བར་ན་སྐད་ཚ་ཤོས་ང་ཡིན་ཟེར་རྗེས་ལ་མྱང་སར་དང་སྐད་ཀྱི་ལ་དབུ་སྐད་བཏང་དཔེ་ས་ཡོད་ཅང་། ད་ལ་མོ་ཙོང་ཙེ་ན་སྐད་རྐྱང་རྒྱག་གི་འདུག་ཁྲོམ་ས་ནང་། ད་ཡིན་ན་ཡང་པི་ཉ་མོ་དེ་ནས་པི་ཀ་ཟེར་མྱང་ལ་ཡང་ང་རང་ཅག་དོར་རྒྱག་ཉལ་ས་ལིག་རེད་དཔེ་ས་རེད། ཨེ་ང་ལབ་ཆོག་ར། ཚང་མ་འཛམ་བུ་གླིང་དེ་མ་གཅིག་མེད་ན་གཅིག་སྟེབ་ཡོད་པར། ཡིན་པ། ཌན་སི་ཀམ་པི་ཊི་ཤན་ནང་སྤེལ་ཚར་ན་འགྲིག་གོ་གཅིག་མེད་ན་གཅིག་དེ་གོ་མ་ཟེར་ན་ཞབས་བྲོ་ནང་དང་། རེད་རེད། ཞབས་བྲོ་གོ་མ་ཟེར་ན་མོ་ཌེལ་ཤུཊ་ནང་འཛུལ་ཁྲ་མ་འདྲ་བྱས་འདུག་ད། ཡིན་པ་ར། ག་བ་ནས་ཀ་མ་བྱེད་ཀྱི་འདུག་ཨང་དེ་འདྲ་གཅིག་པོ་མ་རེད། ཡིན་གཅིག་མིན་གཅིག་ཚོང་མ་ཤེས་ག་ཡར། ལག་ཤེས་ནི་ཤེས་དགོས། གོན་ནི་ཐག་ཤེས་དགོས། པང་གདན་ཐག་ཤེས་དགོས། མི་མཉམ་དུ་ཁ་མང་འདུར་འདུག་སྤྱི་ཚོགས་མཉམ་པོ་འཛིང་ནི་འདུག་སྐྱིད་པོ་འདུག་པུ་ར་ཚང་ར། ཡ། ཉོ་ཚུགས་གོ་ཚུགས། ཉོ་ཚུགས་ཚུགས་ཚུགས་ལ་པུ་ར་ཚང་དེར་ད། པན་ཇ་པན་ཇ་དུ་རེ་ཡིན་གི་ད་པན་ཇ། जादू तेरी नजर, खुशबू मेरा बदन, तू हाँ कर या ना कर, तू है मेरी खर्चा खर लगा मिंग, तू है मेरी खर्चा, तू है मेरी किरण। ཡ། ཀི་རན་मेरे ख्वाबों की तस्वीर है तू। ཁ་ན་ས་ཁོང་། དངོས་གནས་ཊེ་ལེན་ཊི་འདུག་དངོས་གནས་ད་ལ་མོ་ཡ། मेरी तकदीर है तू, तू किसी को ना, ना जाना, कुछ भी कर जाएगा मैं दीवाना, तू हाँ कर या ना कर, तू है मेरी खर्चा। ཀི་རན། ཀི་རན་ཀི་རན། ཁྲོམ་ས་ནང་ལེ་ལེ་ལེ་ཧིན་དི་གཞས་དྲན་པ་བརྗེད་ཟེར་རྣམ་རྟོག་ལོང་ངེ། སྐྱེ་དམན་ཞུ་ཡོད་ད། སྐྱེ་དམན་ཁ་ཚ་པོ་དེ་འདྲ་ཞུ་འདྲ་མ་འདྲ་དེ་འདྲ་འདུག་ད་འདི་ནང་ལོགས་ལ་ཝེ། ཨ་ལས། དེ་ནང་ལ་འདུག་ད་ད་དེ་ཁྲོམ་ས་དེ་ནང་ལོགས་གཡས་གཡོན་གང་ས་ལ། ཕལ་ཆེར་ཁྲོམ་ས་འདི་གཅིག་པོ་ཆུང་ཤོས་ཡིན་ས་རེད། ཟིང་འདུག་ག་ལི་འདི། ད་ལ་མོ་ཁར་འདི་ས་འདར་པགས་པ་བཤུ་པགས་པ་བཤུ་བྱ་བ་ག་ཨོ་ཧོ་ད། ལ། ཨོ་ཚིག་འགའ་ཧོ་ད། ཨོ་ད་ལབ་ཏུ་འདུག་འདུག་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡིན་གྱི་རེད། བཀྲ་ཤིས་བདེ་She said, be peaceful and be take careful. Happiness on the life and so life cool. ད་ལ་མོ་ཉིན་སྐད་ད་ཡོད་རྒྱག་གི་འདུག་རོ། ད་རེས་ཁྱོད་ཁོ་ནི་ལ་ཡིན་ཟེར་ད་ལོ་ཁྱེད་རང་ཚོ་ལུང་འགྲོ་མ།